༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩོད་རྙོག་ཅན་གྱི་ཡུལ་གྲུ་ཁག་ནས་ཆེད་བཅར་ཞུས་པའི་ན་གཞོན་འགོ་ཁྲིད་ཚོར་བཟང་ཕྱོགས་ཀྱི་བསམ་བློ་གོང་འཕེལ་དང་ཕན་སེམས་ཀྱི་སྙིང་སྟོབས་དགོས་གལ་ཆེ་བའི་ལམ་སྟོན་གནང་འདུག། ཨ་མི་རི་ཀའི་མེར་སིད་ཁ་ལི་ཧྥོར་ནི་ཡའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་ཨ་ལིས་དང་ཀི་ལི་ཧྥོར་སི་པེན་ལབ་ཀྱི་གཟེངས་རྟགས་ཐེངས་15པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པ་རེད། དཀར་མཛེས་གསེར་རྟ་ཁུལ་ནས་བསང་གསོལ་དང་ཆོས་ཕྱོགས་ཀྱི་ལས་དོན་བྱས་པའི་ཉེས་མིང་འོག་བོད་མི་ལྔ་འཛིན་བཟུང་བྱས་འདུག་ཅིང་། དེའི་ནང་ནས་གཅིག་རྐྱེན་འདས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149 བོད་ཟླ་བདུན་པའི་ཚེས་27དང་ཕྱི་ལོ་2022ཕྱི་ཟླ་དགུ་པའི་ཚེས་22གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་མར་སེ་ཌི་གཙུག་ལག་སློབ་གཉེར་ཁང་གིས་ཕྱི་ལོ་2022ལོའི་ཨ་ལིས་དང་ཀི་ལི་ཧྥོར་སི་པེན་ལབ་ཀྱི་བྱ་དགའ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་འདུག། མཐོ་རིམ་སློབ་གྲྭ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱི་ཚོགས་དྲང་བདེན་དང་ཕྱི་འབྲེལ་བཟོད་བསྲན་བཅས་ཀྱི་ཐོག་རླབས་ཆེན་གྱི་མཛད་རྗེས་བསྐྱངས་པར་ཆེ་བསྟོད་ཞུ་སླད་གཟེངས་རྟགས་དེ་དྲ་ཐོག་ཕྱི་ཟླ་དགུ་པའི་ཚེས་19ཉིན་ཕུལ་ཡོད་པ་རེད། དྲ་ཐོག་གཟེངས་རྟགས་ཕུལ་བའི་མཛད་སྒོ་དེ་ཕྱི་ཟླ་དགུ་པའི་ཚེས་26ཉིན་མཐོ་རིམ་སློབ་གྲྭ་དེར་རྒྱང་སྲིང་ཞུ་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་གཟེངས་རྟགས་དེ་འབུལ་ཡུལ་15པ་དེ་ཡིན་པ་དང་། ལོ་འཁོར་གཟེངས་རྟགས་འདི་དང་མཉམ་ཨ་མི་རི་ཀའི་ཌོ་ལར་15000ཞིག་ཀྱང་འབུལ་སྲོལ་ཡོད་པ་མར་སེ་ཌི་མཐོ་རིམ་སློབ་གྲྭའི་དྲ་རྒྱའི་ཐོག་བཀོད་འདུག། གཟེངས་རྟགས་འདི་ཐོག་མར་དབུ་འཛུགས་གནང་མཁན་ཤེ་རི་སི་པེན་ལབ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་དུམ་བུར་འགྲོ་བཞིན་པའི་དཀའ་རྙོག་ཆེ་བའི་འཛམ་གླིང་ནང་བྱམས་པ་དང་ཞི་བདེ། སྙིང་རྗེ། བཟོད་བསྲན་བཅས་ཀྱི་ཐོག་བཀའ་སློབ་ལམ་སྟོན་གནང་བའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་གནང་མཛད་བཞིན་པ་འདི་དག་ནི། སྤྱི་ཚོགས་ཁྲོད་དྲང་བདེན་ཡུན་གནས་ལྡན་པ་དང་ཡང་འཚེ་བ་མེད་པའི་ཐབས་ལམ་སྤྱོད་རྒྱུར་རླབས་ཆེན་གྱི་ཕན་རླབས་ལྡན་ཡོད་པ་གསུངས་ཡོད་པ་རེད། ད་དུང་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་དག་འཛམ་གླིང་ནང་མི་སྒེར་ཕན་ཚུན་གྱི་འབྲེལ་བ་དང་ཡང་མི་ཚེ་དོན་དང་ལྡན་པ་ཞིག་ཡོང་བའི་སློབ་གསོ་ཕུལ་བྱུང་ཞིག་ཀྱང་ཡིན་པ་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་ཨ་མི་རི་ཀའི་ཞི་བདེ་ལྟེ་གནས་ཁང་གི་སློབ་ཕྲུག་སྟེ་འཛམ་གླིང་ནང་གི་རྩོད་རྙོག་ཆེ་བའི་ས་ཁུལ་ནང་ཞི་བདེའི་ཆེད་ལས་དོན་གཉེར་མཁན་གྱི་གཞོན་སྐྱེས་འགོ་ཁྲིད་26ཙམ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པ་ཚོ་དང་ལྷན་དུ། ཞི་བདེའི་དོན་དུ་ལས་དོན་གཉེར་ཕྱོགས་དང་བསམ་བློའི་འཁྱེར་སྟངས། ཡང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ལྡན་ཞིང་ཕན་སེམས་བཅངས་པའི་ཐོག་ནས་སྙིང་སྟོབས་སྐྱེད་དགོས་པ་སོགས་ཀྱི་སྐོར་ཉིན་གྲངས་གཉིས་ཀྱི་བགྲོ་གླེང་དེ་རིང་དབུ་འཛུགས་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་འཛམ་གླིང་དཀྱིལ་ཤར་མངའ་ཁུལ་དང་ཨ་ཧྥེ་རི་ཀ། དེ་བཞིན་ལྷོ་ཤར་ཨེ་ཤེ་ཡ་སོགས་ཀྱི་ནང་དམག་འཁྲུག་དང་རྩོད་རྙོག་སོགས་ཀྱི་དབང་གིས་བུད་མེད་དང་བྱིས་པ་གཙོ་བོར་གྱུར་པའི་མང་ཚོགས་རྣམས་ལ་དཀའ་སྡུག་ཧ་ཅང་མྱོང་བཞིན་ཡོད་ཅིང་། སྤྱི་ཟླ་དགུ་པའི་ཚེས་22ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩོད་རྙོག་གི་ཤུགས་རྐྱེན་ཐེབས་པའི་རྒྱལ་ཁབ་12ནས་ཞི་བདེ་དང་འབྲེལ་བའི་ལས་དོན་སྤེལ་མཁན་གཞོན་སྐྱེས་26དང་ལྷན་དུ། སོ་སོའི་མི་ཚེའི་ལོ་རྒྱུས་དང་མྱོང་ཚོར་ཞེས་པའི་བརྗོད་གཞིའི་ཐོག་གཞོན་སྐྱེས་ཚོས་སོ་སོར་འཕྲད་པའི་དཀའ་སྡུག་རྣམས་རེ་རེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པའི་རྗེས། མགོན་པོ་གང་ཉིད་མཆོག་ནས་བླང་དོར་བཀའ་སློབ་གནང་དོན། Entire 7 billion human being, we are same human brothers, sisters. འཛམ་གླིང་འདིའི་ནང་འགྲོ་བ་མི་ཐེར་འབུམ་7ཙམ་ཡོད་པ་ཚང་མ་གཅེན་གཅུང་གི་འདུ་ཤེས་ཡོད་པའི་སྒོ་ནས་གཅིག་མཚུངས་ཡིན་པ་མ་ཟད། གོ་ལ་འདིའི་ནང་ང་ཚོ་ཚང་མ་མཉམ་དུ་གནས་དགོས་ངེས་ཡིན། དེར་བརྟེན་འགྲོ་བ་མི་སྤྱི་ཡོངས་ལ་མཐར་ཐུག་གི་བདེ་སྐྱིད་ནི་ནང་སེམས་ཞི་བདེ་དང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཡོང་གི་ཡོད་ལ། དེ་ཡང་རང་དབང་ལྡན་པའི་སྤྱི་ཚོགས་ནི་ཞི་བདེ་དང་བདེ་སྐྱིད་སོགས་ཀྱི་འབྱུང་ཁུངས་ལྟ་བུ་ཆགས་ཡོད་ཅེས་དང་། ང་ཚོ་སྐྱེས་པའི་སྐབས་ཨ་མའི་བྱམས་བརྩེ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་བཞིན། འཆི་བའི་སྐབས་སུ་ཡང་སོ་སོའི་ཉེ་འཁོར་གྱི་མི་རྣམས་ཀྱི་བྱམས་བརྩེ་སོགས་ཉམས་ལེན་བྱས་པ་ཡིན་ཚེ། འཆི་རྐྱེན་དེ་ཡང་ལྷོད་ལྷོད་ཡོང་གི་རེད་ཅེས་བཀའ་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་སྩལ་དོན། Of course, I will live another 15, 20 years, there's no question. But at the time, འབྱུང་འགྱུར་ལོ་15 20ཙམ་ཞིག་ངོས་མུ་མཐུད་འཚོ་གནས་བྱ་རྒྱུ་ཡིན་པ་ནི་བརྗོད་མི་དགོས་པ་ཞིག་རེད། འོན་ཀྱང་ངོས་ཀྱི་འཆི་སའི་གནས་དེ་ཡང་རྒྱ་གར་ཡིན་པར་རེ་བ་བྱེད་ཀྱི་ཡོད། རྒྱུ་མཚན་ནི་རྒྱ་གར་ནང་རང་དབང་ལྡན་ཞིང་གུ་ཡངས་ཡོད་པའི་ཁར་དམངས་གཙོའི་རྒྱལ་ཁབ་ཆེ་ཤོས་དེ་ཡིན། དེར་བརྟེན་འཆི་བའི་སྐབས་སུ་སོ་སོའི་མཐའ་འཁོར་དུ་བྱམས་བརྩེ་དང་བཅོས་མིན་གྱི་བརྩེ་བ་སྤྲད་མཁན་རིགས་ཡོད་ན་དེ་བས་ཞི་བདེ་ངང་འགྲོ་ཆོག་གི་རེད། དེ་མིན་ངོས་འཆི་བའི་སྐབས་མཐའ་འཁོར་དུ་རྒྱ་ནག་གི་དཔོན་རིགས་རྐྱང་རྐྱང་ཡིན་ན་མ་ཡིན་ཡིན་མདོག་དང་བཅོས་མ་ཡི་རང་བཞིན་ཐོག་ནས་འགྲོ་རྒྱུ་དེ་རེད་ཅེས་ཆོབ་དང་སྦྲགས་བཀའ་གནང་སོང་། སྐབས་དེར་སོ་མ་ལི་ཡ་རྒྱལ་ཁབ་ནང་ཞི་བདེ་གོང་འཕེལ་དང་འབྲེལ་བའི་ལས་དོན་སྤེལ་མཁན་ན་གཞོན་མོ་ཧ་མེད་ཨོ་ཀ་ཤི་ལགས་ཀྱིས། So I was walking on the street. I found two men with guns in front of me. ལོ་20གོང་གི་མཚན་མོ་ཞིག་ལ་ ང་རང་ཁྱིམ་དུ་ཕྱིར་ལོག་བྱས་པའི་སྐབས་རྒྱང་རིང་ཞིག་ནས་ལག་ཏུ་མེ་མདའ་ཡོད་པའི་མི་གཉིས་མཐོང་སོང་བས། ངས་ཉེན་ཁར་མ་འཛེམས་པར་ཁོང་གཉིས་ཀྱི་འགྲམ་དུ་ཕྱིན་པར། མི་གཅིག་ནི་དེ་སྔོན་ངའི་འཛིན་གྲོགས་ཤིག་རེད་འདུག་འཕྲད་མ་ཐག་ཏུ་ང་གློ་བུར་དུ་ཧང་སང་དགོས་བྱུང་། ཡིན་ནའང་སྐབས་དེར་ང་བདེ་ཐང་ངང་རང་ཁྱིམ་དུ་ཕྱིར་ལོག་ཐུབ་སོང་། དེ་ནས་ངས་བསམ་བློ་རིམ་པར་བཏང་བའི་རྗེས། གཞོན་སྐྱེས་ཚོ་འདི་ལྟ་བུའི་དྲག་སྤྱོད་རིགས་སྤེལ་བ་ཡིན་ན། འབྱུང་འགྱུར་འཛམ་གླིང་ཞི་བདེ་ལ་ཉེན་ཁ་ཆེ་བའི་ཁར། རང་བཞིན་གྱིས་བེད་མེད་དུ་འགྲོ་གི་ཡོད་པ་མཐོང་སྟེ། ང་རང་དགེ་རྒན་བྱ་རྒྱུ་ཐག་གཅོད་བྱས་པ་ཡིན། ད་ལྟའི་ཆར་གཞོན་སྐྱེས་ཚོར་ཚོང་ལས་དང་ལས་ཀའི་གོ་སྐབས་སོགས་ཀྱི་སྐོར་སློབ་ཁྲིད་བྱེད་ཀྱི་ཡོད་ཅེས་གོང་ས་མཆོག་ལ་སྙན་སེང་དང་སྦྲགས་ངོ་སྤྲོད་ཞུས་གནང་སོང་། ཡང་སྐབས་དེར་སི་རི་ཡ་རྒྱལ་ཁབ་ནས་ཡིན་པའི་ཞི་བདེ་གོང་འཕེལ་དང་འབྲེལ་བའི་ཕྱག་ལས་གནང་མཁན་རུ་བི་ཧ་ཇི་ལགས་ཀྱིས། གོང་ས་ཏཱ་ལའི་བླ་མ་མཆོག་ནས་འགོ་ཁྲིད་ཞེས་པ་དེ་ག་འདྲ་ཞིག་ལ་གོ་བ་ལེན་གྱི་ཡོད་དམ་ཞེས་བཀའ་འདྲི་ཞུས་སྐབས། Basically, principle, democracy. ལྟ་གྲུབ་ཀྱི་ཐོག་ནས་བཤད་ན། དམངས་གཙོའི་ལམ་སྲོལ་དེ་ཡག་ཤོས་གྲས་ཤིག་ཡིན། རྒྱུ་མཚན་ནི་འགོ་ཁྲིད་ཚོ་འོས་བསྡུའི་ལམ་ནས་འདེམས་ཀྱི་ཡོད། ལྷག་དོན་དུ་དེའི་ནང་འགོ་ཁྲིད་གང་འདྲ་ཞིག་སླེབས་མིན་དེ་ཡང་མི་མང་གི་བསམ་བློ་དང་ཤེས་ཡོན་གྱི་གནས་ཚད་ལ་རག་ལས་ཡོད་ཅེས་བཀའ་གནང་སོང་། གཞི་རྩའི་ཆ་ནས་ཨ་མི་རི་ཀར་རྟེན་གཞི་བྱས་པའི་ཞི་བདེའི་ལྟེ་གནས་ཁང་། United States Institute of Peace གི་གོ་སྒྲིག་འོག་ཕྱི་ལོ་2016ལོར་བཞུགས་སྒར་དུ་བགྲོ་གླེང་ལྷན་ཚོགས་དེ་བཞིན་ཐོག་མར་གོ་སྒྲིག་གནང་ཡོད་ཅིང་། ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཞི་བདེ་གོང་འཕེལ་ཐོག་ལས་དོན་སྤེལ་མཁན་ན་གཞོན་ཚོའི་དབར་བགྲོ་གླེང་འདི་ནི་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་མ་ཟད། ད་བར་འཛམ་གླིང་རྒྱལ་ཁབ་19ཙམ་ནས་གཞོན་སྐྱེས་100ལྷག་བགྲོ་གླེང་ལྷན་ཚོགས་དེའི་ཐོག་མཉམ་ཞུགས་གནང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་9པའི་ཚེས་21ཉིན་ཨ་མི་རི་ཀའི་ཞི་བདེའི་ལྟེ་གནས་ཁང་གི་རྩོད་རྙོག་འདུམ་འགྲིག་སྡེ་ཚན་གྱི་འགན་འཛིན་གཞོན་པ་ཌེ་བིད་ཡང་གཙོས་འབྲེལ་ཡོད་མི་སྣ་ཚོར་མཇལ་ཁ་བསྩལ་གནང་མཛད་སྐབས། དཀའ་རྙོག་ཅིག་གི་ཡུལ་གྲུའི་ནང་ཞི་བདེའི་ལས་དོན་གཉེར་མཁན་གྱི་གཞོན་སྐྱེས་འགོ་ཁྲིད་ཚོར་བཀའ་བསྡུར་དང་བགྲོ་གླེང་མཛད་རྒྱུའི་དགོངས་བཞེད་དང་ཐུགས་འདུན་ཡོད་པ་གསལ་སྟོན་མཛད་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བར་ལམ་ནས་ལོ་ལྟར་ཆགས་སུ་ཨ་མི་རི་ཁ་གི་ཞི་བདེའི་ལྟེ་གནས་ཁང་གིས་བཀོད་སྒྲིག་གནང་སྟེ། གཞོན་སྐྱེས་ཞི་བདེའི་ལས་དོན་པ་དང་གོང་ས་མཆོག་གི་བར་གོ་བསྡུར་གནང་གི་ཡོད་པ་བཞིན། འདི་ལོ་ཡང་རྩོད་རྙོག་ཅན་གྱི་ཡུལ་ལུང་དུ་ཞི་བདེའི་ལས་དོན་གནང་སྐབས། འཚེ་བ་དང་དྲག་སྤྱོད་སོགས་ལ་གདོང་ལེན་གྱིས་གཞན་ལ་བློ་སྟོབས་སྤེལ་ཐབས་སུ། ནང་སེམས་ཀྱི་སྙིང་སྟོབས་འཕེལ་བ་གི་བརྗོད་གཞི་དང་འབྲེལ་ཏེ། འཛམ་གླིང་གི་རྩོད་རྙོག་ཆེ་བའི་ས་ཁུལ་ནས་ཕེབས་པའི་གཞོན་སྐྱེས་ཞི་བདེའི་ལས་དོན་གྱི་འགོ་ཁྲིད་པ་དང་། གོང་ས་མཆོག་གི་བར་གོ་བསྡུར་དང་གོང་ས་མཆོག་གི་ལམ་སྟོན་གྱི་མཛད་རིམ་ཟིག་རྒྱལ་བའི་ཕོ་བྲང་དུ་ཉི་མ་གཉིས་ཀྱི་རིང་གནང་འཆར་ཡོད་པ། སྤྱི་ཟླ་9པའི་ཚེས་པ་22ནས་23གྱི་བར་འཁེལ་ཡོད་པར་བརྟེན། སྤྱི་ཚེས་21གི་ཉི་མ་ཨ་མི་རི་ཁ་གི་ཞི་བདེའི་ལྟེ་གནས་ཁང་གི་འབྲེལ་ཡོད་འགོ་ཁྲིད་རྣམ་པས་གོང་ས་མཆོག་ལ་མཇལ་ཁ་ཞུས་པ་དང་འབྲེལ། ཐེབས་རྩ་ཁང་གི་རྩོད་རྙོག་སེལ་ཐབས་སྡེ་ཚན་གྱི་འགན་འཛིན་གཞོན་པ་མཁས་དབང་ཌེ་བིད་ཡང་ལགས་ནས། གོང་ས་མཆོག་གིས་གཞོན་སྐྱེས་ཞི་བདེའི་ལས་དོན་པ་ཚོར་གོ་བསྡུར་དང་བགྲོ་གླེང་གི་ཐུགས་འདུན་ཆེན་པོ་བསྟན་པ་འགྲེལ་བརྗོད་གནང་གི་འདུག། And His Holiness said he's looking forward to a great discussion, to sharing stories, and to a great debate. གོང་ས་མཆོག་གཞོན་སྐྱེས་འགོ་ཁྲིད་ཚོར་ཐུགས་འདུན་ཆེན་པོ་ཡོད་པ་གསུང་གི་འདུག་ཅིང་། ངས་བསམ་ན་འདི་ནི་ཁོང་གི་ལོ་རེའི་ནང་གནང་བཞིན་པ་གི་ཕྱག་ལས་ཡག་ཤོས་ཟིག་རེད་སྙམ་གི་ཡོད་ན་ཡང་། འདས་པའི་ལོ་གཉིས་ཀྱི་རིང་ང་ཚོས་དྲ་ལམ་དུ་གོ་བསྡུར་བྱེད་དགོས་བྱུང་ཡོད་པས། སྤྱི་ལོ་2019ལོ་ནས་ད་བར་ང་ཚོ་རྡ་རམ་ས་ལར་བསྐྱར་དུ་འབྱོར་བ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་ལ། གོང་ས་མཆོག་གིས་གོ་བསྡུར་རྒྱ་གང་ཆེ་དང་ཕན་ཚུན་ཉམས་མྱོང་སྤེལ་རེས། བགྲོ་གླེང་གཏིང་ཟབ་གནང་ཐུབ་པ་གི་ཐུགས་རེ་ཡོད་པར་གསུངས་པ་མ་ཟད། ཁོང་ཉིད་དགུང་ལོ་87ཡིན་ནའང་ཐུགས་རིག་གསལ་བོ་ཡོད་པར་གསུང་གི་འདུག་ཅེས་དང་། གཞན་ཡང་ཉི་མ་གཉིས་རིང་གི་གོ་བསྡུར་དེའི་ནང་གཞོན་སྐྱེས་26རྒྱལ་ཁབ་12ནས་བཅར་ཡོད་པ་འགྲེལ་བརྗོད་གནང་གི་འདུག། In Africa, Asia, the Middle East. ང་ཚོའི་གོ་སྒྲིག་གི་གོང་ས་མཆོག་དང་ལྷན་གོ་བསྡུར་གྱི་ལས་རིམ་དེར། འཛམ་གླིང་གི་གླིང་ཆེན་ཨ་མི་རི་ཁ་དང་ཨེ་ཤེ་ཡ། དཀྱིལ་ཤར་ཡུལ་གྲུ་ཁག་དང་ལ་ཊིན་ཨ་མི་རི་ཁ་སོགས་རྩོད་རྙོག་ཅན་གྱི་ཡུལ་གྲུ་ཁག་12ནས་གཞོན་སྐྱེས་འགོ་ཁྲིད་26ཆེད་བཅར་གནང་ཡོད་པ་འགྲེལ་བརྗོད་གནང་སོང་ལ། ཡང་ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཏུ་རྟེན་གཞི་ཆགས་པ་དཔལ་འབྱོར་དང་ཞི་བདེའི་ལྟེ་གནས་ཁང་གི་འགན་འཛིན་སི་ཊིབ་ཁེ་ལ་ལེ་ནས་ཀྱང་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་ཅིང་། ཁོང་གིས་གོང་ས་མཆོག་གི་གསུང་འཕྲིན་ནི་འཛམ་གླིང་ལ་ཞི་བདེ་དགོས་པ་དང་། འབྱུང་འགྱུར་ང་ཚོ་ཞི་བདེ་མཉམ་གནས་བྱ་དགོས་པ་ཤུགས་ཆེ་གསུང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། So His Holiness' message was one of hope, peace. གོང་ས་མཆོག་གིས་གསལ་བོ་དག་པོའི་ལམ་ནས་འཛམ་གླིང་ལ་ཞི་བདེ་དགོས་གལ་ཆེན་པོ་ཡིན་པ་དང་། འབྱུང་འགྱུར་ང་ཚོ་མི་འབོར་ཆེ་བའི་འཛམ་གླིང་དུ་ཞི་བདེ་མཉམ་གནས་བྱེད་མ་ཐུབ་ན། སྐྱེ་ཁམས་དཀའ་ངལ་ལྟ་བུ་མཉམ་རུབ་དང་ཡོངས་འདུས་ཀྱི་ལམ་ནས་སེལ་དགོས་པ་མང་པོ་སེལ་ཁག་པོ་ཡིན་པས། གོང་ས་མཆོག་གིས་རེ་བ་དང་ཞི་བདེ་དགོས་པ་གསུང་གི་འདུག་པ་གི་ཐོག་དམིགས་བསལ་བརྩེ་བ་ཡོད་ན་ང་ཚོས་ཞི་བདེ་བསྐྲུན་ཐུབ་པར་བཀའ་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། ཨ་མི་རི་ཁའི་ནང་གོང་ས་མཆོག་གིས་སྤྱི་ལོ་2015གི་ལོར་གཟིགས་སྐོར་དང་འབྲེལ་ཨ་མི་རི་ཁ་གི་ཞི་བདེའི་ལྟེ་གནས་ཁང་དུ་གཟིགས་ཞིབ་གནང་ཡོད་པ་དང་། སྤྱི་ལོ་2016གི་ལོ་ནས་གཞོན་སྐྱེས་ཞི་བདེའི་ལས་དོན་པ་ཚོ་དང་གོང་ས་མཆོག་གི་བར་གོ་བསྡུར་དབུ་འཛུགས་གནང་སྟེ། ད་ལྟའི་བར་མི་ལོ་7ཏག་ཏག་འགྲོ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཕྱི་ཟླ་8པའི་ཚེས་24ཉིན་རྒྱ་ནག་གཞུང་གིས་དཀར་མཛེས་ཁུལ་གསེར་རྟ་རྫོང་ཁལ་འཁོར་ཡུལ་ཚོའི་ཨ་བོད་དཀྱིལ་རི་མགོ་སྡེ་བ་ནས་ཡིན་པ་ཕྱུག་ཐར་དང་དགེ་ལོ། ཚེ་རྡོ། འབའ་མོ། ཀོ་རིག་བཅས་ཀྱིས་རི་མགོར་བསང་གསོལ་དང་ཡུལ་ལྷ་གཞི་བདག་གསོལ་བ། དེ་བཞིན་ཞབས་རིམ་སྒྲུབ་པ་སོགས་ཀྱི་བྱེད་སྒོ་གཉེར་བ་དེ་དག་ཁྲིམས་འགལ་ཡིན་སྐོར་བརྗོད་ནས་འཛིན་བཟུང་བཙན་ཁྲིད་ཀྱིས་གསེར་རྟ་རྫོང་དུ་བཀག་ཉར་ཆེད་ཁྲིད་དེ་རྡུང་རྡེག་མནར་གཅོད་བཏང་འདུག་ཅིང་། ཡང་དར་ཕྱུག་ལགས་བཙོན་ཁང་ནས་རྐྱེན་འདས་སུ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁོང་ཚོ་ནི་ཆོས་ཕྱོགས་ཀྱི་ལས་དོན་གཉེར་ཕྱོགས་ཐད་ལས་འགན་ཡོད་པའི་མི་སྣ་ཤ་སྟག་ཡིན་འདུག། འཛིན་བཟུང་བྱས་པའི་ཁོངས་ནས་དགེ་ལོ་དང་ཚེ་རྡོ། འབའ་མོ། ཀོ་རི་བཅས་དཀར་མཛེས་གསེར་རྟ་རྫོང་དུ་བཀག་ཉར་ཉིན་གྲངས་བདུན་རིང་བྱས་རྗེས། ཕྱི་ཟླ་8པའི་ཚེས་31ཉིན་བཙོན་ཁང་དུ་བཙན་ཁྲིད་ཀྱིས་ནང་མིར་ཐུག་འཕྲད་བྱེད་མི་བཅུག་པ་དང་། ཟས་གོས་སོགས་མཁོ་སྤྲོད་བྱེད་བཅུག་གི་མེད་པ། བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་མི་སྣ་གཉིས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྡུང་རྡེག་མནར་གཅོད་ཀྱི་རྐྱེན་པས་འདས་གྲོངས་སུ་སོང་བ་དར་ལྕོག་ལགས་ནི་ལོ་52ཡིན་འདུག་པ་དང་། ཁོང་གི་ཤུལ་ལུས་སུ་ཕ་མ་གཉིས་ཡོད་འདུག། གནས་ཚུལ་མཁོ་སྤྲོད་པ་དེ་དག་གིས་འགྲེལ་བརྗོད་བྱུང་བར་ལྟར་ན། འཛིན་བཟུང་མ་བྱས་སྔོན་དང་ཡང་བཀག་ཉར་ཁང་ནང་རྡུང་རྡེག་མ་ཕོག་སྔོན་ཁོང་ལ་ནད་གཞི་གང་ཡང་མེད་ན་ཡང་། རྒྱ་ནག་གི་ཉེན་རྟོག་པས་ཕྱི་ཟླ་8པའི་ཚེས་26ཉིན་ཁོང་གི་ནང་མིར་ཁོང་ཉེན་རྟོག་ཁང་དུ་གློ་བུར་འདས་གྲོངས་སོང་ཡོད་པས་ཕུང་པོ་ལེན་དུ་ཡོང་དགོས་སྐོར་བརྗོད་འདུག། ཁོང་གི་ཕ་མ་དང་ནང་མི་ཚོ་ཕུང་པོ་ལེན་དུ་འགྲོ་སྐབས་དར་ལྕོག་ལགས་གློ་བུར་དུ་འདས་གྲོངས་སོང་བ་ལས་ཉེན་རྟོག་པས་རྐྱེན་འདས་སུ་བཏང་བ་མིན་ལུགས་ཁས་ལེན་གྱིས་ས་ཡིག་བཙན་ཐབས་ཀྱིས་བརྒྱབ་བཅུག་འདུག། རྒྱ་ནག་གཞུང་གིས་བོད་ནང་བོད་མིའི་རིགས་རྒྱུན་རྫས་རིགས་DNAཞེས་པ་འདི་བཙན་ཤེད་ཀྱིས་བསྡུ་རུབ་བྱེད་བཞིན་པ་འདིའི་ཐད་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་མཐོ་རིམ་སློབ་གྲྭའི་Citizen Lab་ཞེས་པ་ཉམས་ཞིབ་ཁང་གི་ཉམས་ཞིབ་པ་Emile Dirks་ལགས་ཀྱིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་མི་འབོར་གསུམ་ཆ་གཅིག་ཙམ་གྱི་DNAའམ་རིགས་རྫས་མཁོ་སྒྲུབ་བྱེད་བཞིན་ཡོད་པ་དེ་དག་ནི་གཞི་རྒྱ་ཆེ་བའི་ལས་གཞི་ཆགས་ཡོད་པ་དང་། འདི་མུ་མཐུད་མཇུག་སྐྱོང་བྱེད་བཞིན་པ་ནི་ཤིན་ཏུ་མི་རུང་བ་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། In terms of what really shocked me, I think, frankly, it's the scale of collection. ཁེ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་གཉེར་ཁང་ནང་གི་ཉམས་ཞིབ་སྡེ་ཚན་འོག་གི་Citizen Lab་ཞེས་པའི་དྲ་རྒྱའི་བདེ་འཇགས་ཚན་པའི་ཉམས་ཞིབ་པ་Emile Dirks་ལགས་ནས་ཉེ་ཆར་བོད་རང་སྐྱོང་ལྗོངས་ནང་གི་མི་འབོར་བརྒྱ་ཆ་གསུམ་ཆ་གཅིག་ཙམ་གྱི་DNAའམ་རིགས་རྫས་མཁོ་སྒྲུབ་བྱས་ཡོད་པ་ཐེར་འདོན་གནང་འདུག། ཁོང་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། My opinion, I think the broadest reason for it is social control. རྒྱ་ནག་ཉེན་རྟོག་པས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཕྱི་ལོ་2016ནས་བཟུང་རིགས་རྫས་མཁོ་སྒྲུབ་ཀྱི་ལས་གཞི་སྤེལ་བ་དེ་ཚོ་ནི་གཞི་རྒྱ་ཆེ་བ་དང་། གཙོ་བོ་བོད་མི་མང་ཚོགས་ལ་སྔར་ལྷག་སྟངས་འཛིན་དང་གཞི་རྩའི་གནས་ཚུལ་མཁོ་སྒྲུབ་ཆེད་ཡིན་སྐོར་གསུངས་སོང་། དེ་ཡང་ད་རེས་སྙན་ཐོ་འདིའི་ནང་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་ནང་རིགས་རྫས་མཁོ་སྒྲུབ་དེ་ཆེན་ཀོང་ཀོ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ལོ་དུས་མཐའ་མ་ཕྱི་ལོ་2016ལོའི་ཕྱི་ཟླ་6པ་ནས་ལས་གཞི་དེ་སྤེལ་བ་ཤེས་རྟོགས་བྱུང་ཡོད་པ་དང་། ལྷག་པར་དུ་ཉམས་ཞིབ་དེ་ཡི་ནང་གནས་ཚུལ་མཁོ་སྒྲུབ་ཀྱི་འབྱུང་ཁུངས་100ལ་དཔྱད་ཞིབ་བྱས་པའི་ཁོངས་ནས་44ཙམ་ཞིག་གི་ནང་ཉེན་རྟོག་པས་ས་གནས་ཁག་ཅིག་ནང་རིགས་རྫས་མཁོ་སྒྲུབ་ག་ཚོད་བྱེད་ཀྱི་ཡོད་མེད་གྲངས་ཐོ་ཤེས་རྟོགས་ཐུབ་ཡོད་པ་དང་། སྙན་ཐོ་དེ་གཞིར་བཞག་ན་རྒྱ་ནག་གཞུང་གི་ཉེན་རྟོག་པས་འདི་ལོའི་ཕྱི་ཟླ་7པའི་བར་འབུམ་10ནས་12ཙམ་ཞིག་གི་རིགས་རྫས་མཁོ་སྒྲུབ་བྱས་པར་ཚོད་དཔག་གནང་གི་འདུག་པ་དང་། དེ་ནི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ས་ཡ་གསུམ་དང་ཕྱེད་ཀ་ལྷག་ཡོད་པའི་མི་འབོར་གྱི་བརྒྱ་ཆ་བཞི་ཆ་གཅིག་དང་གསུམ་ཆ་གཅིག་གི་བར་མཚོན་གྱི་ཡོད་ཅེས་འཁོད་འདུག། I think they're targeting the children for the same reason that they're targeting the men and the women and also the Buddhist monks. ད་དུང་Emile Dirks་ལགས་ཀྱི་ཉམས་ཞིབ་ཁྲོད་རྒྱ་ནག་གཞུང་གིས་རིགས་རྫས་མཁོ་སྒྲུབ་བྱས་པ་དེ་ཡི་ནང་སྐྱེས་པ་ཕོ་མོ་ཙམ་མ་ཟད་བྱིས་པ་ཡང་ཡོད་པ་དེ་ནི་རྒྱ་ནག་གཞུང་གི་ལས་གཞི་འདི་ཕུགས་རྒྱང་རིང་པོར་དམིགས་ནས་འགོ་བཙུགས་པ་ཞིག་ཡིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་ལ་སློབ་གྲྭ་དང་ཤེས་ཡོན་གྱི་སྒྲིག་འཛུགས་སོགས་ནས་ལས་སླ་པོའི་ཐོག་བྱིས་པའི་རིགས་རྫས་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་པ་གསུངས་ཀྱི་འདུག། གཞི་རྩའི་ད་རེས་ཉམས་ཞིབ་དེའི་སྙན་ཐོའི་འབྱུང་ཁུངས་ཕལ་ཆེ་བ་ནི་སྤྱི་ཚོགས་དྲ་ལམ་དང་རྒྱ་ནག་གཞུང་གིས་གཉེར་བའི་གསར་འགྱུར་བརྒྱུད་ལམ་སོགས་ཆགས་ཀྱི་ཡོད་པ་དང་། ད་རེས་བོད་ནང་རིགས་རྫས་མཁོ་སྒྲུབ་ཀྱི་ལས་གཞི་དེ་རྒྱ་ནག་ཉེན་རྟོག་པའི་ལས་གཞི་ཞིག་ཡིན་པ་རེད་འདུག། But I think right now what we're seeing in Tibet is really a continuation of long དེ་ཡང་ད་ལྟ་བོད་ནང་རིགས་རྫས་མཁོ་སྒྲུབ་བྱེད་བཞིན་པའི་ལས་གཞི་དེ་ནི་རྒྱ་ནག་གཞུང་གིས་དེ་སྔ་ནས་འགོ་བཙུགས་ཟིན་པ་དང་ལག་བསྟར་བྱེད་བཞིན་པའི་བོད་མིའི་ཐོག་གསང་བའི་དོགས་ཟོན་མྱུལ་ཞིབ་དང་བརྒྱུད་ལམ་ཞིབ་བཤེར་གྱི་ལས་གཞིའི་ཆ་ཤས་ཤིག་ཡིན་པ་དང་། ལས་གཞི་དེ་ཚོ་ནི་མུ་མཐུད་བོད་མིའི་ཐོག་དྲག་གནོན་ཆེད་ལག་བསྟར་ཤུགས་ཆེ་རུ་འགྲོ་ངེས་ཡིན་པ་Emile Dirks་ལགས་ནས་གསུངས་ཀྱི་འདུག། གཞི་རྩའི་ད་རེས་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་ཉེན་རྟོག་པའི་རིགས་རྫས་མཁོ་སྒྲུབ་ཆེད་ཨ་མི་རི་ཀའི་Massachusetts་མངའ་སྡེ་ནང་ཡོད་པའི་Thermo Fisher་ཞེས་པའི་ཚོང་ལས་ཁང་ནས་དངོས་ཟོག་ཕྱིར་ཚོང་བྱེད་ཀྱི་ཡོད་པ་བརྒྱུད་ལམ་ཁག་ནས་ཐོན་ཡོད་པ་དང་། རྒྱ་ནག་གཞུང་གི་དྲ་ཚིགས་སུ་ལྷ་སའི་ཉེན་རྟོག་ལས་ཁང་ནས་ཕྱི་ལོ་2021ཕྱི་ཟླ་10པའི་ནང་Thermo Fisher་ཚོང་ལས་ཁང་གི་རིགས་རྫས་མཁོ་སྒྲུབ་དང་འབྲེལ་དངོས་ཟོག་ཆེད་ཨ་སྒོར་འབུམ་1་དང་73,000འགྲོ་གྲོན་བཏང་ཡོད་པ་དང་། དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་ཉེན་རྟོག་པས་ཀྱང་ཕྱི་ལོ་2021ཕྱི་ཟླ་8པའི་ནང་དེ་འབྲེལ་དངོས་ཟོག་ཉོས་ཡོད་པ་འཁོད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་མཛད་ཁུར་བཞེས་རྗེས་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་ཕྱི་ཟླ་9པའི་ཚེས་21ཉིན་ནས་གནང་འགོ་བཙུགས་ཤིང་། ཕྱི་ཟླ་9པའི་ཚེས་21ཉིན་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་གནང་བ་དང་། ཉི་ཧོང་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཤི་མོ་མུ་ར་ཧ་གུ་བམ་ལགས་ཀྱིས་སྲིད་སྐྱོང་མཆོག་ཉི་ཧོང་དུ་ཕྱོགས་ཕེབས་ཐོག་མར་གནང་བར་འཚམས་འདྲི་གནང་འདུག། ཉི་ཧོང་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་90ཙམ་ཡོད་འདུག་ཅིང་། འདི་ནི་འཛམ་གླིང་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཆགས་ཡོད་པ་རེད། ཉེ་བའི་ལོ་ཤས་ནང་ཉི་ཧོང་གི་ཕྱི་འབྲེལ་སྲིད་བྱུས་ཐད་འགྱུར་བ་ཆེན་པོ་ཅིག་ཕྱིན་པ་ནི། ཉི་ཧོང་གཞུང་འབྲེལ་གྱི་ཐོག་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་ལ། དེ་བཞིན་བོད་དང་ཝི་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་ལ་ཡང་རྒྱབ་སྐྱོར་གནང་གི་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་9་པའི་ཚེས་27་བར་བདུན་ཕྲག་གཅིག་ཙམ་རིང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་ཕྱོགས་ཕེབས་འདིའི་སྐབས་ཉི་ཧོང་ནང་གཙུག་ལག་སློབ་ཆེན་ཁག་གི་སློབ་ཕྲུག་རྣམས་ལ་གསུང་བཤད་གནང་རྒྱུ་དང་། ཡང་ས་གནས་སུ་ཡོད་པའི་བོད་མི་ཚོ་དང་མཇལ་འཕྲད་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་འདུག། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་བོད་རིགས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཅིང་། ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་སྤྱི་ཚོགས་ནང་བོད་རིགས་ན་གཞོན་ཁྲོད་ལག་ཤེས་ལ་དོན་གཉེར་བྱེད་མཁན་ཉུང་དུ་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་20་ནས་22་བར་ཉིན་གསུམ་རིང་བཞུགས་སྒར་ཉེ་འདབས་སུ་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་རིགས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུའི་སྟེང་བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་སུ་བོད་རིགས་གཞོན་སྐྱེས་ཚོའི་འོས་འགན་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་གཏམ་བཤད་དང་ཚོགས་བཅར་བ་ནང་ཁུལ་བགྲོ་གླེང་གནང་འདུག་ཅིང་། ཚོགས་འདུའི་དབུ་འབྱེད་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་ཆར་ལག་ཤེས་སྦྱོང་མཁན་གྱི་ཁོངས་སུ་ཐང་བྲིས་ཀྱི་ལག་ཤེས་ལ་འཛུལ་ཞུགས་བྱེད་མཁན་གྱི་བོད་རིགས་གཞོན་སྐྱེས་རག་གི་མེད་པའི་དཀའ་ངལ་དང་། དེ་བཞིན་ཤིང་བཟོ་དང་སྐུ་བཞེངས་ཀྱི་ལག་ཤེས་ནང་བོད་རིགས་གཞོན་སྐྱེས་ཉུང་དུ་འགྲོ་བཞིན་ཡོད་པ་གསུངས་སོང་། ད་དེ་ལས་ཕལ་ཆེར་ད་ལྷ་བྲིས་མཁན་གྱི་གཞན་པ་ད་ཧི་མ་ལ་ཡའི་རི་རྒྱུད་ནས་ཏོག་ཏོག་ཙམ་ཡོང་གི་ཡོད་ས་རེད། ཁ་སང་ངས་མ་བྱས་པ་ཡིན་ན། དེ་མ་གཏོགས་བོད་པ་རང་ནི་ཏོག་ཙམ་ཁག་པོ་རེད་ཤག་ད་ཤིང་བཟོ་ནང་ལོགས་ནས་ཉུང་འགྲོ་གི་རེད། བྱས་ཏེ་འཇིམ་བཟོ་དེ་ཡོད་མ་རེད། འཇིམ་བཟོ་ཡོད་མ་རེད། ད་དེ་སྐུ་བཞེངས་དུས་ཚོད་ལས་ད་ཉུང་ཉུང་ཉུང་འདུག་འགྲོ་ཡ། ཡ་གི་ང་ཚོ་ན་བཟའ་ཆེན་མོ་བླངས་ཚར་ལས་ལས་ཀ་བྱེད་དུས་ད་བོད་པ་ཕལ་ཆེར་ཕལ་ཆེར་མི་འདུག་བ། ཡང་ད་ལྟ་བོད་ཀྱི་རིག་གཞུང་གསོན་པོར་གནས་པའི་རྒྱུ་མཚན་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་དང་། དེ་བཞིན་མི་རབས་རྒན་པ་རྣམས་ཀྱི་མཛད་རྗེས་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། སྐབས་དེ་དུས་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་འོག་ནས་ཡོད་པ་ཡིན་ནའི། དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་བྱས་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཉག་རིང་པོ་གི་དགོངས་པ་དེ་གི་ད་གྲུབ་འབྲས་འདྲ་བོ་དེ་ད་ལྟ་ང་ཚོ་སྨིན་བྱས་བསྡད་ཡོད་རེད་པ། ད་འདི་ད་ལྟ་བར་དུ་ང་ཚོ་འཁྱོལ་བ་རེད། ད་འཁྱོལ་ཡ་འདི་གའི་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ལྷག་པར་དུ་རྒན་རབས་ཚོས་ཀྱི་ད་དཀའ་ལས་བརྒྱབ་ནས་བྱུང་བཞག་པ་ཞིག་ཡིན་པ་དེ་ད་གསལ་པོ་རེད། ཁོ་རྩོད་མེད་རེད། གཞན་ཡང་ད་རེས་ཚོགས་འདུའི་སྟེང་ཁྱོན་ཚོགས་བཅར་བ་34་མཉམ་ཞུགས་གནང་ཡོད་པའི་ཁོངས་སུ་སྒྲ་སྙན་བཟོ་སྐྲུན་གནང་མཁན། ཐང་བྲིས་པ། ཟློས་གར་དགེ་རྒན། དེ་བཞིན་གློག་བརྙན་བཟོ་སྐྲུན་པ་དང་ཉམས་ཞིབ་པ་བཅས་ཡིན་འདུག་བོད་པའི་སྤྱི་ཚོགས་ཁྲོད་ཐང་བྲིས་གཙོས་པའི་སྒྱུ་རྩལ་བ་རྣམས་འཚར་ལོངས་བྱུང་སྐབས་འཕྱ་སྨོད་དང་། ལྷག་པར་དུ་ཐང་བྲིས་ཀྱི་ཁྲོམ་རའི་ཁྲོད་འགྲན་བསྡུར་ནང་ཞུགས་མ་ཐུབ་ཚེ་རང་བཞིན་གྱིས་སྒྱུ་རྩལ་བ་ཚོ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཐང་བྲིས་སྒྱུ་རྩལ་བ་ཀརྨ་སྲི་གཅོད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྤྱི་ཚོགས་ཀྱི་ཁོར་ཡུག་ནང་ལོགས་ལ་ཅིག་གི་མཐོང་ཆུང་གི་རྣམ་པ་དེ་ཤུགས་ཆེན་པོ་སྤེལ་ཡོད་རེད། སྒྱུ་རྩལ་ནང་ལོགས་ལ་ག་ལབ་ན། སྒྱུ་རྩལ་གྱི་བསམ་བློ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྒྱུ་རྩལ་གྱི་སྒང་ལ་ཨ་ནི་གོ་རྟོགས་དེ་དཔེ་སྐྱོ་བོ་བྱས་བྱས་ཨ་ནི་ཅིག་ག་ལབ་དགོས་རེད། སྒྱུ་རྩལ་གྱི་ད་རིགས་སུ་གྱུར་པ་ཨ་ནི་ཅིག་བཟོ་ལས་ག་འདྲས་ཅིག་ཡིན་ནའི་ད་དེ་ག་ལབ་དགོས་རེད། སློབ་གྲྭ་གི་ཁུངས་མ་འཁྱོལ་བ་དང་དེ་འདྲས་ཀྱི་བཏང་ས་འདྲ་བོ་ཅིག་དེ་འདྲས་ཅིག་སྔོན་མ་གནས་སྟངས་དེ་འདྲས་འདྲ་བོ་ཅིག་རེད། གཞན་ཡང་མ་ན་ལི་སམ་བྷོ་ཊའི་སློབ་གྲྭའི་ཟློས་དགེ་བསྟན་འཛིན་སྒྲོལ་མ་ལགས་ཀྱིས་སློབ་གྲྭའི་ནང་སློབ་ཕྲུག་རྣམས་འཚར་ལོངས་བྱེད་བཞིན་པའི་སྐབས་སློབ་གྲྭའི་ཟློས་གར་དགེ་རྒན་ཚོས་ཨ་ཅེ་ལྷ་མོའི་རིག་གཞུང་གཙོས་པའི་བོད་ཀྱི་གཞས་དང་ཞབས་བྲོའི་རིགས་ལ་དོ་དབྱིངས་ཀྱི་ཁོར་ཡུག་བསྐྲུན་ཚེ་སློབ་ཕྲུག་རྣམས་རང་བཞིན་གྱིས་སྒྱུ་རྩལ་ལ་དོ་སྣང་ཡོང་ངེས་ཡིན་ཞེས་གསུངས་གནང་བྱུང་། སློབ་གྲྭ་ཁག་ལ་ཨ་ནི་ད་ང་ཚོ་རིག་གཞུང་གི་ཐོག་ནས་ཟློས་གར་དགེ་རྒན་རྣམ་པ་ཚོ་གིས་ཨ་ནི་ཕྲུ་གུ་དེ་ཚོ་ལ་རིག་གཞུང་གི་ཐོག་ནས་ཨ་ནི་གོ་རྟོགས་མང་ཙམ་སྤེལ་དང་། ཨ་ནི་དམིགས་བསལ་གྱིས་ད་ནམ་རྒྱུན་ནས་༸གོང་ས་མཆོག་གི་བཀའ་སློབ་ནང་ལ་གསུངས་བསྡད་ཡོད་རེད། ང་ཚོ་བོད་ཀྱི་སྲོལ་རྒྱུན་ནང་ལོགས་ནས་ལྷ་མོའི་སྒྱུ་རྩལ་དེ་དཔེ་གལ་ཆེ་ཤོས་ཡིན་གསུངས་དུས་ཙམ་པ་ལ་འདིའི་སྒང་ལ་ཨ་ནི་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་པའི་གི་རེ་བ་བྱེད་ཀྱི་ཡོད་ལ། ཨ་ནི་འདིའི་སྒང་ལ་ཏིས་ཅིག་ཤུགས་རྒྱག་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཚོགས་འདུའི་སྟེང་མཁས་པའི་གཏམ་བཤད་གནང་མཁན་གྱི་ཁོངས་སུ་སྐུའི་ན་བཟའ་ཆེན་མོ་བསྟན་འཛིན་ཆོས་དར་ལགས། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས། ཨམ་ཡེ་མ་ཆེན་གྱི་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་སྐྱོང་ལགས། རྩོམ་པ་པོ་ལྡུམ་ར་བུ་ཆུང་བསོད་ནམས་ལགས་བཅས་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་བོད་ཀྱི་སྲོལ་རྒྱུན་གྱི་ལག་ཤེས་ལ་དོ་སྣང་གནང་མཁན་དང་སྒྱུ་རྩལ་བ་ཉུང་དུ་འགྲོ་བཞིན་པའི་གནས་སྟངས་དེ་ནི་ཆོས་རིག་ལས་ཁུངས་ཙམ་མིན་པར་ཚང་མས་འགན་འཁུར་གྱི་ནུས་པ་སྤུངས་དགོས་རྒྱུ་གལ་ཆེ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཚང་མར་འགན་ཡོད་རེད། ད་འདི་འགན་ག་འདྲས་སླེབས་པ་རེད་ཟེར་ན། ང་ཚོ་ཚང་མས་ཀྱི་གཅིག་གིས་གཅིག་ལ་ཡ་གནས་སྟངས་འདི་ཡ་ཞུ་ཡས་དེ་གལ་ཆེན་པོ་རེད། དུས་ཚོད་དང་མཐུན་པའི་ཐོག་ནས་ང་ཚོ་ཚང་མས་ཀྱི་ཨ་ནི་སྤྱི་ཚོགས་ཀྱི་འགན་དེ་འཁྱེར་ནས་ཨ་ནི་འགྱུར་བ་ག་རེ་བཏང་ཡར་རྒྱས་ག་རེ་བཏང་འདི་བསམ་བཏང་དགོས་རེད་བསམ་གྱི་འདུག། ཐེངས་འདིའི་བོད་རིགས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་དེ་ནི་བོད་ཀྱི་རིག་གཞུང་དང་འབྲེལ་བའི་ལས་འཆར་ཁག་དུས་ཀྱི་དགོས་མཁོ་དང་འཚམ་པ་ཞིག་ཡོང་ཐབས་སུ་བོད་ཀྱི་རིག་གཞུང་ཐོག་མ་འོངས་འཆར་གཞི་བཟོ་སྒྲིག་ཅེས་པའི་ལས་གཞི་དེའི་ཁོངས་སུ་ཚུད་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བར་དཀའ་ངལ་ཡོད་པ་ལྷ་ས་གྲོང་ཁྱེར་ནང་བཟའ་བཅའ་སྐྱེལ་འདྲེན་དང་དྲ་ཐོག་ནས་ནད་ཡམས་སྐོར་སྐད་ཆ་བཤད་པ། ཡང་ནད་ཡམས་ཀྱི་བཀག་རྒྱ་དེ་བརྒལ་ནས་ཕྱི་ལ་ཆང་འཐུང་བ། ཁ་རས་མ་བརྒྱབ་པ། ཁྱིམ་སྡོད་བཀག་རྒྱའི་འོག་ཕྱིར་བསྐྱོད་པ་སོགས་ཀྱི་ཉེས་འཛུགས་འོག་གྱོད་གཞི་ཁྲིམས་ཡིག་དོན་ཚན་471པའི་འོག་མི་གྲངས་786འཛིན་བཟུང་བཀག་ཉར་དང་དངུལ་གྱི་ཉེས་པ་བཏང་ཡོད་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཐོག་གནས་ཚུལ་སྤེལ་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་བོད་ནང་གི་ནད་ཡམས་སྟངས་འཛིན་མ་ཐུབ་པའི་དངོས་ཡོད་གནས་ཚུལ་ཤོད་མཁན་ཚོའི་དྲ་ལམ་གྱི་སྨྲ་བརྗོད་རང་དབང་ལ་རྡོག་རོལ་གཏོང་མཚམས་འཇོག་དགོས་པ་མ་ཟད། ཁོང་ཚོའི་བདེ་སྡུག་དང་རེ་སྐུལ་ལ་དུས་ཐོག་ཡ་ལན་བྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། བོད་རང་སྐྱོང་ལྗོངས་ཟེར་བའི་ནང་ཏོག་དབྱིབས་ནད་ཡམས་འགོས་པའི་ནད་པའི་གྲངས་འབོར་ལ་གཞིགས་ན། ཕྱི་ཟླ་9པའི་ཚེས་21གི་ཉིན་གུང་ཆུ་ཚོད་2པ་བར་ནད་པ་གསར་པ་ཐོན་པ་64དང་། འདིའི་ནང་ནད་རྟགས་ཡོད་པ་བཞི་དང་ནད་རྟགས་མི་མངོན་པ་60བཅས་ཁྱོན་བསྡོམས་ནད་པ་17100ལྷག་ཟིན་འདུག་ཡིག་གཟུགས་སྒྱུ་རྩལ་བ་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱིས་བྲིས་པའི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ལ་བོད་ཕྱི་ནང་གཉིས་དང་ཕྱི་རྒྱལ་ཡུལ་གྲུ་མང་པོའི་ནང་དོ་སྣང་དང་དགའ་མོས་ཆེན་པོ་ཐོབ་བཞིན་ཡོད་ཅིང་། འབྲས་ལྗོངས་ཁུལ་གཙོ་བོར་གྱུར་པའི་འཛམ་གླིང་གི་གར་སྟེགས་དང་སྡིངས་ཆ་མང་པོའི་ནང་སྒྱུ་རྩལ་གཟིགས་འབུལ་འགྲེམས་སྟོན་གནང་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་བཙན་བྱོལ་སྤྱི་ཚོགས་ནང་བོད་ཀྱི་ཡིག་གཟུགས་ཐོག་མཁས་དབང་མང་དག་ཞིག་བྱུང་ཡོད་ན་ཡང་། བོད་ཀྱི་ཡིག་གཟུགས་དེ་བཞིན་སྒྱུ་རྩལ་གྱི་རྣམ་པའི་ཐོག་བྲིས་མཁན་སྒྱུ་རྩལ་བ་ཉུང་ཤས་ལས་བྱུང་མེད་པ་དང་། དེའི་ནང་ནས་གཅིག་ནི་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ཡིན་པ་དང་། ཁོང་ནས་འདས་པའི་ལོ་ཤས་ནང་བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་སྒྱུ་རྩལ་གྱི་ལམ་ནས་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་སྐུ་ཐང་ཁག་འདྲ་མིན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ཞབས་བརྟན་སྨོན་ཚིག་སོགས་འཁྱུག་ཡིག་ཚུགས་མ་འཁྱུག་ཚུགས་རིང་བཅས་ཀྱི་ཡིག་གཟུགས་ཀྱི་ཐོག་ནས་རི་མོ་བྲིས་བཞིན་ཡོད་འདུག་དེ་ཡང་གཙོ་བོ་སྟོན་པ་བཅོམ་ལྡན་འདས་ཀྱིས་ལྔ་བརྒྱའི་དུས་ཀྱི་ཐ་མ་ལ་ང་ནི་ཡི་གེའི་གཟུགས་སུ་བྱོན་གསུངས་པ་བཞིན། ཁོང་ནས་ཀྱང་སྟོན་པ་བཅོམ་ལྡན་འདས་ཀྱི་སྐུའི་དབྱིབས་དེའི་ནང་དུ་ཤེས་རབ་སྙིང་པོ་སོགས་བྲིས་ནས་སྒྱུ་རྩལ་དམིགས་བསལ་ཞིག་དང་མང་ཚོགས་ནས་ཀྱང་དགའ་མོས་ཆེན་པོ་ཐོབ་ཡོད་འདུག་སྟོན་པ་བཅོམ་ལྡན་འདས་རེ་བཞིན་པས་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གི་དབྱིབས་དེའི་ནང་ལོགས་ལ་ཨ་ནི་ཅིག་ཤེས་རབ་སྙིང་པོ་ཆ་ཚང་ཕར་བྲིས་ཐུབ་པ་ཡིན་ན། ཨ་ནི་ཕར་མཇལ་དུས་ཙམ་པ་ཨ་ནི་ཤེས་རབ་སྙིང་པོ་ཀློག་ཐུབ་ཡ་ཡོད་པ་ཅིག་དང་། ཨ་ནི་དེ་ཅིག་སྐུ་ད་ཡིན་པ་ཅིག་ལས་ཡིན་ནས་གཙོ་བོ་རུ་དེ་ད་དེ་གི་ག་རེ་ཟེར་དགོས་རེད། ཤེས་རབ་དེ་གི་ཕ་གི་ཡ་ཀློག་ཐུབ་ཡ་ཡིན་པ་ཅིག་དེ་འདྲས་ཀྱི་བསམ་བློ་བཏང་པའི་སྐད་ཆ་རེད། ཡང་དེང་སང་འཕྲུལ་རིག་གི་དུས་སྐབས་འདིར་བོད་ཀྱི་ཡི་གེ་རྣམས་ཀམ་པུ་ཊར་འཕྲུལ་ཆས་ཐོག་ནས་བྲིས་རྒྱུ་སྟབས་བདེ་པོ་བཟོས་ཡོད་དུས། ལས་ཁུངས་ཁག་དང་མི་སྒེར་ཚང་མས་ཀམ་པུ་ཊར་འཕྲུལ་ཆས་ཐོག་ནས་བྲིས་མཁན་ཤ་སྟག་མ་གཏོགས་ལག་པས་ཡིག་གཟུགས་བྲིས་མཁན་ཧ་ཅང་ཉུང་དུ་ཕྱིན་ནས། བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་ཉམས་རྒུད་འགྲོ་རྒྱུའི་ཉེན་ཁའི་མཚམས་སུ་སླེབས་ཡོད་ན་ཡང་། ཕྱི་ལོ་2010ལོར་འཛམ་གླིང་གི་སྙན་གྲགས་ཅན་གྱི་ལོ་རྒྱུས་དེབ་ཐེར་ནང་ལག་བྲིས་ཡིག་གཞི་ཤོག་དྲིལ་རིང་ཤོས་བྲིས་མཁན་གྱི་མཚན་གནས་འཇོག་པའི་རྗེས་སུ། འཛམ་གླིང་སྤྱི་དང་ལྷག་པར་དུ་བོད་ནང་དུ་ཡོད་པའི་བོད་མི་ཚོས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཐོག་དམིགས་བསལ་དོ་ཁུར་དང་དགའ་མོས་ཆེན་པོ་ཐོབ་ཡོད་པ་རེད་འདུག 2010གི་རྗེས་ལ་ཡང་ངས་ཡིག་གཟུགས་སྐོར་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཤོག་དྲིལ་རིང་ཤོས་དེ་བྲིས་ཅིག་བྱས་ཟིན་གྱི་བྱུང་ཙང་ཡིག་གཟུགས་ཀྱི་ཧེབ་དེ་གས་ཏོག་ཙམ་ཞིག་ལངས་པ་རེད་བ། འཛམ་བུ་གླིང་ལ་ཡང་། དེ་ལངས་པ་དེ་བོད་ནང་ལ་ཞེ་པོ་ཅིག་ད་ཁྱད་པར་ཆེན་པོ་བྱུང་ཤག་བོད་ནང་དེ་དེའི་རྗེས་ལ་ཁོང་ཚོས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཚོགས་པ་བཙུགས། དེ་ལ་འགྲན་བསྡུར་བཏང་ཡ་རེད་པ། དེ་འདྲས་ད་བྱས་ནས་ཞེ་པོ་ཅིག་ད་ཧེབ་ཆེན་པོ་ལངས་བྱས། བོད་ནང་ལ་ཡ་དེ་རིང་ཁ་སང་ད་ཡིག་གཟུགས་ཀྱི་དཔེ་འགྲེམས་སྟོན་ག་ས་ག་ལ་ཡོད་དེ་ཡ་ད་དཔེ་མཐོང་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཤག་དེ་བཞིན་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ཀྱི་དྲུང་ནས་ཡིག་གཟུགས་སྒྱུ་རྩལ་ཐོག་སློབ་གཉེར་གནང་མྱོང་མཁན་འབྲས་ལྗོངས་པད་མ་གཡང་རྩེ་དགོན་པའི་དགེ་འདུན་པ་སློབ་དཔོན་ཡེ་ཤེས་རྡོ་རྗེ་ལགས། ཁོང་ཆུང་དུས་ནས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཐོག་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་དང་། ད་ཆ་ཁོང་ནས་འབྲས་ལྗོངས་སྤང་ཐང་བཤད་གྲྭའི་སློབ་ཕྲུག་ཚོ་ལ་ཡིག་གཟུགས་སྒྱུ་རྩལ་སློབ་ཁྲིད་གནང་བཞིན་ཡོད་འདུག་བོད་ཀྱི་ཡིག་གཟུགས་བྲིས་ཡ་དང་དེ་ནས་ཡིག་གཟུགས་ཀྱི་སྒྱུ་རྩལ་སྦྱང་ཡ་ངས་ཅིག་ཁོང་ལ་ཏོག་ཙམ་ཏོག་ཙམ་སྦྱངས་པ་ཡིན། དེ་ནས་ང་རང་ཡང་ཅིག་སྔ་མ་ནས་ཅིག་ཡིག་གཟུགས་ལ་ག་རེ་ཟེར་དགོས་རེད། ད་འདི་དོ་སྣང་ཆེན་པོ་དང་དེ་ནས་ཤུགས་ཆེན་པོ་ཡོད་ཙང་དེ་ངས་ཁོང་རྩ་ནས་ཏོག་ཙམ་ཏོག་ཙམ་སྦྱངས་ཡིན། དེ་ནས་ཁོང་རྩ་ནས་སྦྱངས་ནས་དེ་མུ་མཐུད་ནས་ངས་ནམ་རྒྱུན་ད་གིན་ཁོང་གིས་དུ་གསུངས་པ་ནང་བཞིན་བྱས་ནས་ངས་མུ་མཐུད་ནས་ནམ་རྒྱུན་ཅིག་ད་ཡིག་གཟུགས་ཅིག་ང་ཚོ་རྩོམ་འདྲ་པོ་བྲིས་ཡ་དང་། དེ་ནས་གུ་རུ་རིན་པོ་ཆེ་གི་དེ་ནས་ཚིག་བདུན་གསོལ་འདེབས་བྲིས་ཡ་དང་། ཉི་མ་རྟག་པར་ཞིག་ངས་ཏོག་ཙམ་ཏོག་ཙམ་བྲིས་ཀྱི། བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ནི་བོད་ཀྱི་སྒྱུ་རྩལ་དང་རིག་གཞུང་སྲུང་སྐྱོབ་བསྟི་གནས་ཁང་གི་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་འབྲེལ་མཐུད་པ་ཞིག་ཡིན་འདུག་པ་དང་། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་ནས་མི་ལོ་ཧྲིལ་པོ་100འཁོར་བའི་དུས་སྟོན་དང་སྟབས་བསྟུན། འདི་ཚེས་16དང་17ཉིན་གཉིས་རིང་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱིས་བྲིས་པའི་དེང་རབས་དང་མཐུན་པའི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་རི་མོའི་འགྲེམས་སྟོན་དང་མཉམ་དུ་ཁོང་ནས་དེའི་ པའི་གལ་གནད་དང་གནས་བབ་སྐོར་གཏམ་བཤད་དང་བྲིས་རྩལ་ཐད་གཏོང་སོགས་གནང་ཡོད་པ་རེད། ཐེངས་འདིའི་ཡིག་གཟུགས་སྒྱུ་རྩལ་རི་མོའི་འགྲེམས་སྟོན་དང་གཏམ་བཤད་ཀྱི་ལས་རིམ་འདིའི་བརྒྱུད་ཁུལ་དེའི་ནང་གི་གཞོན་སྐྱེས་མང་པོ་ཞིག་ལ་ཕན་ཐོགས་ཆེན་པོ་དང་སེམས་འགུལ་ཤུགས་ཆེ་ཐེབས་ཡོད་པ་རེད་འདུག། Through this event, we definitely got inspired from his journey. ད་རེས་ཁོང་གིས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་གལ་གནད་དང་དགེ་མཚན་སོགས་ཀྱི་སྐོར་དང་ལྷག་པར་དུ་ཁོང་རང་ཉིད་ནས་ཡིག་གཟུགས་སྒྱུ་རྩལ་ཐོག་སྦྱངས་པ་གནང་ཚུལ་ཐད་བཤད་པར་ང་ཚོ་ལ་སེམས་འགུལ་ཤུགས་ཆེ་ཐེབས་སོང་ལ། ང་རང་སྒེར་གྱི་ཐོག་ནས་མ་འོངས་པར་ཡིག་གཟུགས་སྒྱུ་རྩལ་ཐོག་སྦྱང་བརྩོན་གནང་ནས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་ཞིག་བྱེད་ཐུབ་པའི་དམིགས་ཡུལ་ཡོད་པ་གསུང་གི་འདུག། Tibetan calligraphy is not just about doing it in a plain paper and བོད་ཀྱི་ཡིག་གཟུགས་སྒྱུ་རྩལ་ནི་ཤོག་བུ་སྟོང་པ་ཞིག་གི་སྟེང་བྲིས་ནས་མཛེས་པོ་མཐོང་རྒྱུ་ཙམ་མིན་པར། འདི་ནི་བྲིས་པའི་གནས་སྐབས་སུ་སོ་སོ་རང་ཉིད་ཀྱི་འཚོ་བ་དང་བསམ་བློའི་ནང་གང་ཤར་བ་དེ་རི་མོའི་གཟུགས་སུ་འདོན་ནས་མཛེས་པོ་དང་དོན་དང་ལྡན་པ་ཞིག་བཟོས་ཐུབ་ཀྱི་འདུག། འདིའི་བརྒྱུད་ནས་ཨ་ནི་ང་རང་ཚོ་ཚང་མ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། མཐོང་རྒྱ་ཐོས་རྒྱ་རེད། ད་ག་ནང་བཞིན་བོད་ཡིག་གི་གནད་འགག་རེད། ད་ག་ནང་བཞིན་འདིའི་གི་རྒྱབ་ལྗོངས་ལོ་རྒྱུས་ད་བྲིས་སྟངས་བྲིས་ཕྱོགས་དབུ་མེད་ཀྱི་ཐོག་ནས་རེད། དབུ་ཅན་གྱི་ཐོག་ནས་རེད། ལ་སོགས་པའི་གི་སྐོར་ལ་ཡ་ཨ་ནི་ཁོ་རང་གིས་ཟབ་ཞིང་རྒྱས་པ་ངོ་སྤྲོད་འདུག་གནང་སོང་། འཇམ་དབྱངས་རྡོ་རྗེ་ལགས་ནས་ཕྱི་ལོ་2010ལོར་འཛམ་གླིང་གི་སྙན་གྲགས་ཅན་གྱི་ལོ་རྒྱུས་དེབ་ཐེར་ནང་ལག་བྲིས་ཡིག་གཞི་ཤོག་དྲིལ་རིང་ཤོས་བྲིས་མཁན་གྱི་མཚན་གནས་འཇོག་བཞེས་ཐུབ་པ་བྱུང་བ་དང་། ཁོང་ནི་བཙན་བྱོལ་ནང་གི་ཐུན་མོང་མ་ཡིན་པའི་ཡིག་གཟུགས་ཀྱི་ལམ་ནས་སྒྱུ་རྩལ་བ་གཟེངས་སུ་ཐོན་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཟླ་9པའི་ཚེས་20ཉིན་གྱི་བོད་ནང་ཕྱི་དྲོའི་ཆུ་ཚོད་6པ་ཙམ་ལ་བོད་ཀྱི་སྙན་ངག་པ་དང་རྩོམ་པ་པོ་བསོད་ནམས་བསྟན་པའམ་སྨྱུག་མིང་ལ་གཅན་མེ་སྟག་ལགས་སྙུང་གཞི་ཞིག་གིས་རྐྱེན་པས་ལོ་ན་52ཐོག་ཟི་ལིང་གྲོང་ཁྱེར་དུ་འདས་གྲོངས་སུ་སོང་འདུག། ཁོང་འདས་གྲོངས་སུ་སོང་བར་བོད་ཕྱི་ནང་གཉིས་ནས་ཁོང་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་རྩོམ་ཡིག་དང་སྙན་ངག་སྤེལ་མཁན་མང་པོ་བྱུང་བཞིན་འདུག་ལ། བོད་ནང་གི་རྩོམ་པ་པོ་ཞིག་གིས་སྙན་ངག་པ་ཁོང་ལ་དེ་སྔ་ནས་ནད་གཞི་རྙིང་པ་ཞིག་ཡོད་པ་གོ་ཐོས་བྱུང་བ་ལས། འདས་གྲོངས་ཀྱི་རྐྱེན་རྩའི་ནད་གང་ཡིན་གསལ་ཁ་མེད་པ་དང་། འདས་གྲོངས་སུ་མ་སོང་བའི་སྔོན། ཁོང་གིས་འཆི་བའི་སྐོར་གྱི་སྙན་ངག་ཁག་ཅིག་བྲིས་པར་བལྟས་ན། ཁོང་གི་སེམས་ནས་ཤེས་ཚོར་ཞིག་ཡོད་སྐོར་ཡིག་ཐོག་བརྒྱུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོང་གིས་བྲིས་པའི་སྙན་ངག་གྲགས་ཆེ་ཤོས་ཤིག་ནི་ཉི་ཟླ་རི་བོའི་སྙན་ཚིག་ཅེས་པ་དེ་ཡིན་པ་རེད། བོད་ཀྱི་རྩོམ་རིག་དཔྱད་བརྗོད་པ་གྲགས་ཅན་བདུད་ལྷ་རྒྱལ་ལགས་ཀྱིས་ཉི་ཟླ་རི་བོའི་སྙན་ངག་དེ་བོད་གཞིས་བྱེས་གཉིས་ཀྱི་དྲན་གདུང་མཚོན་གྱི་ཡོད་པའི་དཔྱད་བརྗོད་ཞིག་ཀྱང་སྤེལ་འདུག། གཅན་མེ་སྟག་ལགས་ནི་ཕྱི་ལོ་1970ཐམ་པའི་ལོར་མདོ་སྨད་གཅན་ཚ་ས་ཁུལ་གྱི་ལྷ་ས་ཞེས་པའི་གྲོང་ཚོ་ཞིག་ཏུ་སྐྱེས་ཤིང་། ཕྱི་ལོ་1989ལོར་མཚོ་སྔོན་ཞིང་ཆེན་མི་རིགས་མཐོ་རིམ་དགེ་འོས་ཆེད་སྦྱོང་སློབ་གྲྭ་ནས་སློབ་མཐར་ཕྱིན་ཡོད་པ་དང་། མགོ་ལོག་དང་ཟི་ལིང་སོགས་སུ་དགེ་རྒན་གྱི་ཕྱག་ལས་གནང་མྱོང་ཡོད་པ་ཞིག་རེད་འདུག། ཕྱི་ཟླ་9པའི་ཚེས་19ཉིན་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ནི་ཀོ་ལཱས་ཝལ་ཊར་མཆོག་གིས་དབུས་པའི་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ལྷན་ཞུགས་ཐོག་རྒྱ་ནག་གཞུང་གིས་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཐོག་དམ་དྲག་སུན་གཙེར་བྱེད་བཞིན་པའི་གནས་སྟངས་ཐད་ཉན་ཞིབ་ཞིག་གནང་ཡོད་པ་རེད། ཉན་ཞིབ་དེར་གནད་དོན་སྙན་སྒྲོན་ཞུ་མཁན་གྱི་ཁོངས་སུ་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ཡང་བོད་ནང་དྲག་གནོན་སྐོར་གྱི་དཔེ་དེབ་Whisper from the Land of Snow: Culture-Based Violence in Tibet ཞེས་པའི་རྩོམ་པ་པོ་ཧྥེ་ནི་ཨེ་ན་མོ་ར་ལགས་ནི་དེ་སྔ་བོད་དུ་ཕེབས་མྱོང་ཡོད་ལ། ཁོང་གིས་རྒྱ་ནག་གཞུང་གིས་ལྷ་སའི་མི་མང་གི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་སྟངས་འཛིན་བྱེད་བཞིན་ཡོད་པ་མ་ཟད། རྩོམ་པ་པོ་ཁོང་རང་ཉིད་ལ་ཡང་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མིས་རྗེས་འདེད་བྱས་པ་དང་སྡིགས་ར་བསྐུལ་བའི་གནས་སྟངས་དངོས་སུ་མྱོང་ཡོད་པ་སོགས་ངོ་སྤྲོད་གནང་ཡོད་པ་རེད། བོད་མི་ན་གཞོན་བསྟན་འཛིན་དཀོན་མཆོག་ལགས་ཀྱིས་ཡུ་ཊུབ་སྤྱི་ཚོགས་དྲ་ལམ་ཐོག་ཁོང་གི་བརྙན་ལམ་ནས་སྤེལ་བའི་གནས་ཚུལ་ལ་ལྟ་ཞིབ་བྱེད་མཁན་གྱི་རྗེས་འབྲང་པ་ས་ཡ་1ལྷག་བྱུང་བ་དེ་ནི་ཁོང་གི་ངོས་ནས་ཀུན་སློང་རྣམ་དག་བཅངས་ཏེ་དྲ་ལམ་གྱི་ལེ་ཚན་དེ་འགོ་འཛུགས་བྱས་པའི་མཇུག་འབྲས་ཡིན་པ་འགྲེལ་བརྗོད་གནང་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གནད་དོན་འདྲ་མིན་ཐོག་ཡུ་ཊུབ་སྤྱི་ཚོགས་དྲ་ལམ་བཀོལ་སྤྱོད་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁྲོད། ཉམ་ཐག་ལ་རོགས་རམ་དང་འབྲེལ་བའི་ལེ་ཚན་བཟོ་མཁན་བོད་མི་ན་གཞོན་བསྟན་འཛིན་དཀོན་མཆོག་གམ་ཡོངས་གྲགས་སུ་ཊེཌ་དཀོན་མཆོག་ལགས་ཀྱིས་ཡུ་ཊུབ་ཐོག་རྒྱལ་ཁབ་ཕྱི་ནང་ནས་རྗེས་འབྲང་པ་སབ་སི་ཀ་རའི་བར་ས་ཡ་1ལྷག་བྱུང་སྟེ། ཡུ་ཊུབ་ཚོང་ལས་ཁང་ནས་ཁོང་ལ་ཆེ་མཐོང་གི་གསེར་གྱི་རྟགས་མ་སྤྲད་འདུག་པ་འདི་ནི་དྭངས་གཙང་གི་ཀུན་སློང་ཡོད་པའི་སྒོ་ནས་ལེ་ཚན་དེ་འགོ་འཛུགས་གནང་བའི་རྗེས་འབྲས་ཡིན་པ་འགྲེལ་བརྗོད་གནང་བྱུང་། སོ་སོ་ངོས་ནས་ཅིག་ཀུན་སློང་གཙང་མ་ཞིག་འཁྱེར་དུས་ཨ་ནི་སེམས་པ་བཟང་པོ་ཞིག་བྱས་ནས་ད་མི་གཞན་པ་ཞིག་ལ་རོགས་པ་བྱེད་དུས་མི་མང་པོས་དགའ་བོ་བྱེད་ཀྱི་འདུག་ལ། བྱས་ཙང་ཨ་ནི་ད་ས་ཡ་1སླེབས་པ་རྒྱུ་མཚན་འདི་ད་ཨིན་ཊ་རེ་སི་ཊི་མཐོང་བ་ཡིན། བོད་མི་ན་གཞོན་བསྟན་འཛིན་དཀོན་མཆོག་ལགས་ནི་རྒྱ་གར་རྒྱལ་ས་ལྡི་ལིར་གནས་སྡོད་བྱེད་ཀྱི་ཡོད་པ་དང་། ཆུང་དུས་རྡ་སྟེང་བོད་ཁྱིམ་སློབ་གྲྭར་སློབ་གཉེར་གནང་འདུག་ཅིང་། ཁོང་གིས་ཡུ་ཊུབ་ནང་ཉམ་ཐག་ཚོར་རོགས་རམ་བྱེད་རྒྱུའི་ལེ་ཚན་དེ་2022ལོའི་སྤྱི་ཟླ་4པའི་ནང་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ད་བར་འཚོ་བར་དཀའ་ངལ་འཕྲད་བཞིན་པའི་རྒྱ་གར་བ་དང་བོད་མི་ཉམ་ཐག་མང་དག་ཅིག་ལ་རོགས་རམ་གནང་འདུག་པ་དེ་ཡིས་རང་བཞིན་གྱིས་སྤྱི་ཚོགས་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་སྤྲད་བཞིན་ཡོད་འདུག། ནང་མི་ཅིག་འདུག། ཨ་ནི་ཁོ་ཚོ་ཨ་མ་ནད་པ་ལོ་ཅིག་ཟེར་ཀེན་སར་འདྲ་ཞིག་བརྒྱབ་པ་སྨན་ཁང་ནང་ཡོད། ནི་བུ་མོ་དེ་གིས་ལབ་ན་ངའི་ཨ་མ་གིས་ཨ་ནི་ཁྱོད་བརྙན་ཐུང་དེ་ཉི་མ་རྟག་པར་ལྟ་དེ་གིས་ལབ་ནས་ཡ། ཨ་ནི་མོ་ག་དུས་ལྟ་ན་ཡང་ཅིག་ཡ་གད་མོ་ཤོར་དཔེ་ཡ་སེམས་པ་དཔེ་སྐྱིད་པོ་ཆགས་ཡོད་འདུག་ལབ་ནས་ཡ། ཨ་ནི་ཉེ་ཆར་ལ་མོ་གྲོངས་ལབ་ནས་ཡ། དེ་འདྲ་ན་ཉོག་ཉོག་ར་ད་ང་ར་དཔེ་ཧ་ལོ་ད་མང་ཨིན་སི་པ་ཡར་ཆགས་ར། དེ་འདྲའི་སྒོ་ནས་ཅིག་ད་ང་རང་ངོས་ནས་དཔེ་དེ་ལས་ཡག་པ་ཅིག་བྱེད་ཡས་ཅིག་ཐབས་ཤེས། ཁོང་གི་ཡུ་ཊུབ་ལེ་ཚན་དེའི་ནང་ལྟ་མཁན་བརྒྱ་ཆ་76་ཙམ་རྒྱ་གར་ནས་ཡིན་འདུག་པ་དང་། དེ་ནས་ཨ་རི་དང་བལ་ཡུལ། དབྱིན་ཡུལ། པ་ཀི་སི་ཐན་སོགས་ནས་ཡིན་འདུག་ཅིང་། ཉེ་ལམ་ཡུ་ཊུབ་ཚོང་ལས་ཁང་ནས་ཁོང་ལ་གསེར་གྱི་རྟགས་མ་ཐོབ་པ་དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཞག་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་ཐབས་དང་། བཀུར་འོས་རྨོ་ལགས་ཀྱི་བཀའ་དྲིན། དེ་བཞིན་རྒྱ་ཆེའི་མང་ཚོགས་བཅས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ངོས་འཛིན་གནང་གི་འདུག་གཞན་ཡང་ཁོང་གིས་ཡུ་ཊུབ་ཀྱི་ཟླ་རེའི་ཡོང་འབབ་ཀྱི་དངུལ་དེ་གཙོ་བོ་ཉམ་ཐག་ཚོར་རོགས་རམ་བྱེད་རྒྱུ་དང་། དེ་བཞིན་ཉིན་རེའི་འཚོ་གནས་དང་འགྲིམ་འགྲུལ་བཅས་གསུམ་ལ་འཆར་འགོད་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་ཞིང་། ཁོང་གི་ལས་གཞི་དེར་ཐོག་མར་ཨ་མི་རི་ཀར་གནས་བཞུགས་བསྟན་འཛིན་ནོར་སྒྲོན་ལགས་ཀྱིས་རྒྱབ་སྐྱོར་གྱིས་འགོ་འཛུགས་གནང་བ་ཞིག་ཡིན་འདུག་ལ། ད་སྐབས་བོད་པའི་སྤྱི་ཚོགས་ཙམ་མིན་པར་རྒྱ་གར་གྱི་གནད་ཡོད་མི་སྣ་དང་གློག་བརྙན་འཁྲབ་སྟོན་གནང་མཁན་ཁྲོད་ཁོང་ལ་བསྔགས་བརྗོད་གནང་མཁན་མི་ཉུང་བ་ཞིག་འབྱུང་བཞིན་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་31་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་སྐབས། འཕགས་བོད་གཉིས་བར་དམིགས་བསལ་གྱི་འབྲེལ་བ་ཡོད་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་འདི་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་བཤད། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་ར་འཕགས་པའི་ཡུལ་ཟེར་གྱི་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡག་དེ་རྒྱ་གར་གཅིག་པོ་གོ་ཡག་མ་རྒྱ་གར་གཅིག་པོ་ལབ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ང་ཚོ་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། བྱས་ནས་ད། བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་རྒྱ་གར་མཁས་པའི་རིག་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་རིག་གཞུང་འདི་ཡི་དེ་མཁན་ཆེན་ཞི་བ་འཚོས་ཨ་ནི་ཆོས་རྒྱལ་གྱི་གདན་ཞུ་གནང་། ཨ་ནི་དེའི་གཞུག་གུ་ཀ་མ་ལ་ཤཱི་ལ་ཡོད་རེད། ཨ་ནི་ང་ཚོ་ངོ་སྤྲོད་གནང་བྱས། བོད་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་རྣམ་དཔྱོད་ལྡན་པའི་ཐོག་ནས་ཨ་ནི་བརྩོན་པའི་སྟོབས་བསྐྱེད་དེ། ད་ང་རང་ཚོ་དེ་རིང་ཁ་སང་ཡོངས་གྲགས་ལ་ཨ་ནི་བཀའ་འགྱུར་པོ་ཏི་100་ཅིག་དང་བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ད་ཡོད་བསྡད་པ་འདི་ཡི་དེ། རྒྱ་གར་མཁས་པའི་གཞུང་ནས་ཚུར་བསྒྱུར་གྱིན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 ་བྱས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་རེད། ད་དེའི་ནང་ལ་ཡ། རིག་པའི་གནས་ལྔ། རིག་གནས་ཆེ་བ་ལྔ། རིག་གནས་ཆུང་བ་ལྔ་ཟེར་བ་རེད། ད་ནམ་རྒྱུན་བཤད་ཀྱི་ཡོད། ད་ཡིན་ནའི་གལ་ཆེ་ཤོས་ཨ་ནི་ཚད་མ་རིག་པའི་སྐོར་དེ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་མི་ལ་ཡ་ལྷན་སྐྱེས་ཀྱི་རྣམ་དཔྱོད་ཅིག་ཡོད་རེད། ད་མིའི་རྣམ་དཔྱོད་དེ་གོང་ནས་གོང་དུ་འཕེལ་ཡག་ལ་དད་པ་གཅིག་པོ་གིས་གོང་ནས་གོང་དུ་འཕེལ་ཐུབ་ཡག་ཡོད་མ་རེད། མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་ཟེར་མཁན་དེ་ཚད་མ་རིག་པའི་སྒོ་ནས་ག་པར་ཡིན་ནའི་ལམ་སང་དེ་རེད་ཟེར་ནས་ཡིད་ཆེས་མ་བྱེད་པ་བྱས། བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་འགྲོ་ཡག་དེ་ད་ཚད་མ་རིག་པའི་འགྲོ་སྟངས་རེད། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུངས་འདུག་བ། ཨེ་ནི། དཔལ་ནཱ་ལེནྡྲའི་ནི་མཁས་པའི་དབང་པོ་འདི་ཚོའི་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡང་བརྟག་དཔྱད་བྱས་ནས། ཨོ། བཀའ་འདི། སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ནས། ཨེ་ནི། སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད་ཟེར་ནས། དགག་པ་སྐྱོན་གྱི་ཡོད་རེད། དེ་འཛམ་བུ་གླིང་འདིའི་སྒང་གི་ཕལ་ཆེར་ཆོས་ལུགས་སུ་གཅིག་ལ་ཕལ་ཆེར་དེ་འདྲ་ཡོད་མ་རེད། དེ་དང་སྟོན་པ་རང་གིས་གསུངས་བཞག་པ་དེ་ལ་ཡང་བརྟག་དཔྱད་བྱས་ནས། ཨོ་ད་དེ་རིགས་པས་གནོད་ཀྱི་འདུག་ཟེར་ནས་བཤད་བཞག་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། ད་ང་ཚོ་འདི་གཟིམ་མཁན་ཆགས་འདུག་ག་རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།